ལོ་རྒྱུས་49པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་བུད་མེད་ཐ་པེ་ཐ་ལ་སླར་ཡང་སྲིན་བུ་བསླངས་པའི་ལོ་རྒྱུས་དེ་ལྟ་གི་ཡིན། པེ་ཏྲ་ཡིས་དེ་ཚོ་རྗེས་ནས་ཕེབས་པའི་དུས་སུ་ཁོང་ལུ་དཱ་གྲོང་ཁྱེར་ལ་བསྡད་ཡོད་པའི་དད་ལྡན་རྣམས་ཀྱི་རྩར་སླེབས་པ་རེད། དེ་ལ་ལོ་བརྒྱད་ཀྱི་བར་དུ་གོམ་པ་རྒྱག་མི་ཐུབ་པའི་གནས་ཁྲི་སྟེང་དུ་བསྡད་དགོས་པའི་ཨ་ནེ་ཡ་ཟེར་བའི་མི་ཞིག་དང་ཐུག་པ་རེད། པེ་ཏྲ་ཡིས་ཁོང་ལ། ཨ་ནེ་ཡ། ཡེ་ཤུ་མ་ཤི་ཀ་ཡིས་ཁྱེད་ལ་དྲག་སྐྱེད་གནང་ཡོད། ཡར་ལངས་ནས་ཉལ་ཆས་བསྡུས་ཤིག་གསུངས་པ་རེད། ནད་པ་དེས་ལམ་སང་ཡར་ལངས་པ་དང་། ཡང་ལུ་དཱ་གྲོང་ཁྱེར་དང་ས་གནས་དེའི་གཡས་གཡོན་ལ་གནས་ཡོད་པའི་མི་ཐམས་ཅད་ཀྱིས་ཁོང་མཐོང་བ་དང་སེམས་པ་འགྱུར་ཞིང་གཙོ་བོ་ལ་དད་པ་བྱས་པ་རེད། ཡོ་པ་གྲོང་ཁྱེར་ནང་དུ་ཐ་བེ་ཐ་ཟེར་བའི་སློབ་མ་ཞིག་ཡོད་པ་རེད། གྷི་རིག་གི་སྐད་ལུགས་ནང་དུ་མོ་ཡི་མིང་ལ་རྡོ་ཀ་ཟེར་གྱི་ཡོད། མོ་ཡིས་མི་སྐྱོ་པོ་རྣམས་ལ་སྦྱིན་པ་མང་པོ་བཏང་ནས་ལས་བཟང་པོ་མང་པོ་བྱེད་ཀྱི་ཡོད། དེ་ཡི་དུས་སུ་མོ་ལ་ན་ཚ་ཕོག་ནས་ཤི་བ་དང་མི་རྣམས་ཀྱིས་མོ་ཡི་ཕུང་པོ་ཁྲིད་ནས་ཁང་པ་ཐོག་ཁ་ཞིག་ལ་བཞག་པ་རེད། ཡོ་པ་གྲོང་ཁྱེར་ནི་ལུ་དཱ་གྲོང་ཁྱེར་དང་ཐག་ཉེ་པོ་ཆགས་ཡོད། པེ་ཏྲ་དེ་ལ་གནས་ཡོད་པ་དད་པ་བྱེད་མཁན་རྣམས་ཀྱིས་ཐོས་པ་དང་། ཁོ་ཚོ་ཡིས་མི་གཉིས་མངགས་ནས་པེ་ཏྲ་ལ་ལམ་སང་ཡོ་པ་གྲོང་ཁྱེར་ལ་ཕེབས་པའི་ཞུ་བ་འཐེན་ཡོད། པེ་ཏྲ་ལངས་ནས་ཁོ་ཚོ་དང་མཉམ་དུ་ཕེབས་པ་དང་། དེར་སླེབས་ནས་ཁོ་ཚོ་ཡིས་ཐོག་ཁང་ལ་ཁྲིད་འགྲོ་བ་རེད། དེ་ལ་ཡུལ་ས་མི་མང་པོ་ལངས་ནས་ངུས་ཡོད་པ་མཐོང་བ་རེད། དེ་དག་གིས་ཌོ་ཀ་ཡིས་ཁོ་ཚོ་དང་མཉམ་དུ་ཡོད་པའི་སྐབས་སུ་ཆོས་གོས་དང་གོས་ཆེན་བཟོ་བ་རྣམས་པེ་ཏྲ་ལ་བསྟན་པ་རེད། པེ་ཏྲ་ཡིས་བུད་མེད་ཚང་མ་ཕྱི་ལ་བཏང་བ་དང་པུས་མོ་ས་ལ་བཙུགས་ནས་སྨོན་ལམ་བཏབ་པ་རེད། དེ་ནས་ཁོང་གིས་ཕུང་པོ་ལ་ཆུ་བཏབ་པ་དང་ཐ་བེ་ཐས་ཡར་ལངས་ཤིག་སྨྲས་པ་དང་མོ་ཡིས་མིག་གདངས་ནས་ལྟ་སྟེ་པེ་ཏྲ་མཐོང་བ་དང་ཡར་བསྡད་པ་རེད། པེ་ཏྲ་ཡིས་ཁོང་མོ་ལག་པ་ཟིན་ནས་ཡར་ལོང་དུ་བཅུག་པ་དང་། བུད་མེད་དང་དད་ལྡན་རྣམས་བོས་ནས་ཁོང་སླར་ཡང་སྲིན་བུ་བསླངས་ཡོད་པ་དེ་མིས་བསྟན་པ་རེད། དོན་དེ་ཡོ་པ་གྲོང་ཁྱེར་ཡི་ས་ཆ་གང་ས་ལ་ཁྱབ་པ་དང་མི་མང་པོ་ཡིས་གཙོ་བོ་ལ་དད་པ་བྱས་པ་རེད། དེའི་དུས་སུ་པེ་ཏྲ་ཡོ་པ་ལ་ཀོ་བ་མེད་མཁན་སུ་མོན་ཞེས་པའི་ཁྱིམ་ཚང་ལ་ཉི་མ་མང་པོ་བསྡད་པ་རེད།